ལྷན་རྒྱས་ཁམས་བཟང་། ཐོག་མར་འཛམ་གླིང་ཤེས་རྟོགས་Tibet Global Insights ལ་སབ་སི་ཀ་རའིབ་གནང་རྒྱུའི་རེ་བ་ཞུ་རྒྱུ་ཡིན། དེ་རིང་ངས་Financial Times ཚོང་ལས་ཀྱི་གསར་ཤོག་དེའི་ནང་གསར་འགོད་སྙན་ཐོ་ཞིག་འགོ་བརྗོད་ལ། ལྷོ་ཀོ་རི་ཡའི་ཚོང་ལས་ཡག་པོ་ཡོང་གི་ཡོད་པར། གློག་ཀླད་ཀྱི་ཆིབ་སི་བཟོ་སྐྲུན་བྱས་ཏེ། རྒྱལ་ཁབ་གཞན་དུ་ཨེག་སི་པོར་ཊི་ཡང་ན་ཕྱིར་འདྲེན་མང་པོ་བྱས་པར། ཡིན་ན་ཡང་ཁོ་ཚོས་ཀ་རན་སི་ཡང་ན་དངུལ་ཝོན་ཞེས་པ་དེ་ནི་རིན་ཐང་མར་མང་པོ་ཆག་གི་ཡོད་པ་དེ་ཡི་ཆག་དགོས་དོན་གང་ཡིན་ནམ་ཅེས་ཀྱི་འགོ་བརྗོད་དེ་འདྲ་ཞིག་གི་གསར་འགོད་སྙན་ཐོ་ཞིག་འདུག་པས། དེ་ཡི་སྙིང་བསྡུས་ཤིག་ཁྱེད་རྣམ་པར་ཞུ་རྒྱུ་ཡིན་པས། གསན་གཟིགས་སྤྲོ་བོ་ཡོང་བར་ཞུ། དེ་ནི་ལྷོ་ཀོ་རི་ཡའི་སྒོར་མོ་དེ་ནི་ད་ཆ་ལོ་བཅུ་ཕྲག་མང་པོའི་ནང་ཌོ་ལར་དང་བསྡུར་ན་རིན་ཐང་དམའ་ཤོས་ཀྱི་གནས་བབ་ཞིག་ལ་གནས་ཡོད་པ་དང་། སྤྱིར་བཤད་ན་སེ་མི་ཀོན་ཌག་ཊར་ཞེས་པ་དེ་ཡིས་གློག་ཀླད་ཅིབ་སི་ལ་བཟོ་སྐྲུན་བྱེད་རྒྱུའི་དངོས་ཟོག་དེ་དག་ཕྱིར་འདྲེན་བྱས་པ་དེ་ལ་བརྟེན། མ་རྐང་ཁྲོམ་རའི་ནང་གི་མ་ཤའི་རིན་ཐང་རྣམས་ཡར་མཐོ་པོ་འཕར་བ་དང་། ཁོ་ཚོས་སྒོར་མོ་ཝོན་དེ་རིན་ཐང་ཡར་འཕར་དགོས་རྒྱུ་ཡིན་པ་ཡིན་ན་ཡང་། སྔོན་ལ་མང་པོས་བསམ་ཚུལ་བྱས་ན་ཝོན་གྱི་རིན་ཐང་དེ་ཡར་འཕར་གྱི་ཡིན་པའི་ཚོད་དཔག་བྱས་ཡོད་ཀྱང་། ད་ཆ་མར་ཆག་པ་དེ་ཡིས་ཁོ་ཚོས་གནས་སྟངས་ཁྱད་མཚར་ཞིག་འདུག་ཅེས་བཤད་ཀྱི་ཡོད་པར། དེ་ནས་སྙན་ཐོ་དེའི་ནང་མུ་མཐུད་གསུངས་པར། ཝོན་དེ་ནི་ལོ་འདིའི་ནང་4%ཙམ་ཌོ་ལར་དང་བསྡུར་ན་མར་ཆག་པ་དང་། དེ་ནི་ཨེ་ཤི་ཡའི་ནང་གི་དངུལ་ལོར་གྱི་རིན་ཐང་གི་གྲུབ་འབྲས་ཞན་ཤོས་ཡང་ན་སྐྱོ་ཤོས་ཤིག་གི་རྒྱལ་ཁབ་ཀྱི་ནང་ཚུད་ཀྱི་ཡོད་པ་རེད། དེ་ནི་ཨེ་ཤི་ཡའི་རྒྱལ་ཁབ་ཁ་ཤས་ཤིག་ལས་མ་གཏོགས་དྲག་ག་བྱེད་ཀྱི་མེད་པ་རེད། ད་ལྟའི་ཧྥི་ལི་པིན་པེ་སོ། རྒྱ་གར་གྱི་རུ་པི། ཨིན་ཌོ་ནེ་ཤི་ཡའི་རུ་པི་ཡ། ཁོང་ཚོའི་དངུལ་གྱི་རིན་ཐང་ནི་ད་ཆ་ཀོ་རི་ཡ་ལས་སྐྱོ་བ་ཡོད་པ་དང་། དེ་འདྲ་ཡོང་དགོས་དོན་གཙོ་བོ་ནི་ད་ཆ་ཨི་རན་གྱི་དམག་འཁྲུག་དེ་ལ་རྐྱེན་པས་ཡིན་པ་རེད། དེ་ཡི་རྒྱབ་ལྗོངས་ཐུང་ཐུང་ཞིག་ཞུས་ན། རྒྱལ་ཁབ་དེ་དག་གིས་སྔར་ཡིན་ན་རྡོ་སྣུམ་ལ་སོགས་པའི་ནུས་ཤུགས་རྣམས་འབོར་ཆེན་ཨི་རན་ནས་ནང་འདྲེན་ཡང་ཨིམ་པོར་ཊི་བྱེད་ཀྱི་ཡོད་པ་དང་། ཨི་རན་ནས་སྣུམ་རྣམས་ཉོ་མ་ཐུབ་པར་བརྟེན། ཁོ་ཚོས་ཨིམ་པོར་ཊི་ཡང་ན་ནང་འདྲེན་བྱེད་རྒྱུ་རྣམས་གོང་ཆེན་པོར་ཆགས་ཏེ། ཌོ་ལར་མང་པོ་སོ་སོས་སྒོར་མོ་སྤྲད་ནས་ཉོ་དགོས་ཐུག་གི་ཡོད་པར། དེ་ལ་བརྟེན་དངུལ་གྱི་རིན་ཐང་མར་ཆག་གི་ཡོད་པ་རེད། དེ་ནས་སྙན་ཐོ་དེའི་ནང་མུ་མཐུད་གསུངས་པར། ལྷོ་ཀོ་རི་ཡ་ཡིས་ཁོ་ཚོའི་ཚོང་ལས་AIཡང་ན་མིས་བཟོས་རིག་ནུས་ཀྱི་ཅིབ་སི་བཟོ་སྐྲུན་བྱེད་རྒྱུར་མེ་མོ་རི་ཅིབ་སི་ཡང་ན་དྲན་ཤེས་ཀྱི་ཅིབ་སི་དེ་དག་མང་པོ་ལྷོ་ཀོ་རི་ཡ་ནས་ཕྱིར་འདྲེན་ཡང་ན་ཨེག་སི་པོར་ཊི་བྱེད་ཀྱི་ཡོད་པར། དེ་ལ་རྐྱེན་པས་ཁོ་ཚོས་Current Account Surplus ཡང་ན་རྒྱལ་ཁབ་ཞིག་གིས་ཕྱིར་འདྲེན་ཡང་ན་ཨེག་སི་པོར་ཊི་བྱས་པ་དང་། ཨིམ་པོར་ཊི་ཡང་ན་ནང་འདྲེན་བྱས་པའི་རིན་ཐང་ལ་བསྡུར་ན། ལྷོ་ཀོ་རི་ཡས་ཕྱིར་འདྲེན་བྱས་པ་དེ་ནི་ནང་འདྲེན་བྱས་པ་ལས་རིན་ཐང་ཨ་རིའི་ཌོ་ལར་བི་ལིཡོན་73དང་ཚེག་8མང་བ་ཡིན་པ་རེད། དེ་འདྲ་ཡོང་དགོས་དོན་གྱི་བཟོ་གྲྭ་ཆེ་ཤོས་གཉིས་དེ་ནི་Samsung Electronics དང་SK Hynix ཟེར་བ་ཁོ་ཚོས་གློག་ཀླད་ཀྱི་ཅིབ་སི་ཕྱིར་འདྲེན་བྱས་པར་ཌོ་ལར་བི་ལིཡོན་28དང་ཚེག་3། ད་དུང་ཨ་རིའི་ཌོ་ལར་བི་ལིཡོན་22དང་ཚེག་4དེ་འདྲ་ཁོ་ཚོས་ཕྱིར་འདྲེན་བྱས་ཏེ་ཡོང་འབབ་ཁེ་བཟང་ཀོ་རི་ཡའི་ཚོང་ལས་ཆེན་པོ་དེ་དག་གཉིས་ལ་ཡོང་གི་ཡོད་པ་རེད། ཁོ་ཚོས་ཚོང་ལས་དེ་དག་གཉིས་ཀྱི་གྲུབ་འབྲས་ཡག་པོར་སོན་པ་སེམ་སང་ལྟ་བུར་མཚོན་ན། ཁོ་ཚོས་མ་ཤེར་གྱི་རིན་ཐང་400%འཕར་བ་དང་། ད་དུང་SK Hynix ལྟ་བུར་མཚོན་ན། ཁོ་ཚོས་མ་ཤེར་རྣམས་970%ཙམ་འཕར་ཡོད་པ་རེད། ད་ཆ་ཚོང་ལས་དེ་དག་གཉིས་མ་རྐང་ཁྲོམ་རའི་ནང་གི་རིན་ཐང་ཊི་རི་ལིཡོན་1ལས་ལྷག་གི་རིན་ཐང་སླེབས་ཡོད་པ་རེད། ཊི་རི་ལིཡོན་ཟེར་ན་ཀླད་ཀོར་12ཡོད་པ་དང་། ང་ཚོས་ས་ཡ་ཟེར་ན་ཀླད་ཀོར་6། དེ་བྱེད་དུས་ཊི་རི་ལིཡོན་ཟེར་ན་ས་ཡ་1དེ་འདྲའི་ས་ཡ་1ཡིན་པ་རེད། སྤྱིར་ཡོངས་གྲགས་བྱས་པ་ཡིན་ན། རྒྱལ་ཁབ་ཞིག་གི་ཚོང་ལས་ཡག་པོ་བྱུང་སྟེ་ཕྱིར་འདྲེན་དེ་དག་མང་པོ་བྱེད་ཀྱི་ཡོད་ན། རྒྱལ་ཁབ་དེ་ཡི་དངུལ་ལོར་གྱི་རིན་ཐང་ཡར་འཕར་དགོས་ཀྱི་ཡོད་པས། ད་ཆ་སའུཐ་ཀོ་རི་ཡའི་ཝོན་གྱི་རིན་ཐང་མར་ཆག་གི་ཡོད་པས། སྔར་2028 29འི་ནང་གི་Financial Crisis ཡང་ན་དངུལ་རྩིས་ཀྱི་དཀའ་ངལ་ཆེན་པོ་ཞིག་བྱུང་ཡོད་པས། དེ་ལས་བསྡུར་ན། ད་དུང་ཀོ་རི་ཡའི་དངུལ་ཝོན་དེ་རིན་ཐང་ཉུང་བ་ཆགས་ཏེ་གནས་ཡོད་པར། Financial Times གསར་འགོད་སྙན་ཐོ་དེའི་ནང་བཀོད་པར་བྱས་ན། Brad Shuster ཟེར་བ། ཨ་རིའི་ནིའུ་ཡོག་ནང་ཡོད་པའི་བསམ་བློའི་ལྟེ་གནས་ཁང་ཡང་ན་Think Tank Council on Foreign Relations ཞེས་པའི་ ཡང་ན་བོད་སྐད་ཐོག་ཕྱི་འབྲེལ་ལྷན་ཚོགས་ཞེས་པའི་ནང་ཕྱག་ལས་གནང་མཁན་གྱི་ལས་བྱེད་རྒན་པ་Brad Shuster ལགས་ཀྱིས་གསུངས་པར་བྱས་ན། There is a fundamental puzzle in the one of the economies that most visibly profited from the surging demand in semiconductors still has a currency trading at levels against the dollar typically of levels during a crisis. དེའི་དོན་ནི་དཔལ་འབྱོར་རིག་པའི་ལྟ་གྲུབ་ཐོག་ནས་བལྟས་ན། དེ་ལ་གཞི་རིམ་གྱི་མགོ་རྙོག་ཅིག་ཡོད་པས། མིས་བཟོས་རིག་ནུས་AI གི་ཅིབ་སི་བཟོ་སྐྲུན་བྱེད་པར་དགོས་ཀྱི་ཡོད་པའི་Semiconductors དངོས་ཟོག་རྣམས་བཙོངས་ཏེ། ཚོང་ལས་ཐོག་ཁེ་ཕན་ཡག་པོ་བཟོ་ཐུབ་པར། རྒྱལ་ཁབ་དེ་ཡི་དངུལ་ལོར་གྱི་རིན་ཐང་དེ་ནི་Crisis ཡང་ན་དཔལ་འབྱོར་གྱི་དཀའ་ངལ་འཕྲད་སྐབས་ཀྱི་རིན་ཐང་ལྟ་བུར་གནས་ཡོད་པ་དེ་ནི་ཡ་མཚན་ཞིག་རེད་ཅེས། དེ་ནི་ངས་བོད་སྐད་ཐོག་ཁ་ཐུག་བསྒྱུར་བ་དང་། དེ་ནས་ཁོ་ཚོས་མུ་མཐུད་གསུངས་པར། ཀོ་རི་ཡའི་དངུལ་ཝོན་གྱི་རིན་ཐང་ཞན་པོ་ཡོད་པར་དེ་ལ། ཀོ་རི་ཡའི་དབུས་གཞུང་གི་Policy Makers ཡང་ན་སྲིད་ཇུས་བཟོ་མཁན་དང་། ད་དུང་ཀོ་རི་ཡའི་དབུས་དངུལ་ཁང་ཆེན་མོས་སེམས་འཚབ་གནང་གི་ཡོད་པ་དང་། ཁོ་ཚོས་གསུང་རྒྱུ་བྱས་ན། ང་ཚོས་མཐོང་ཚུལ་ལ། Won excessively weak relative to economic fundamentals། བོད་སྐད་ཐོག་ཁ་ཐུག་བསྒྱུར་ན། དངུལ་ལོར་ཝོན་དེ་ནི་གཞི་རྩའི་དཔལ་འབྱོར་ལྟ་གྲུབ་དང་བསྡུར་ན་ཚད་ལས་བརྒལ་བའི་ཞན་པོ་མཐོང་གི་འདུག་ཅེས་གསུངས་པ་དང་། ཁོ་ཚོས་ད་དུང་དེ་ཐོག་གསུངས་པར། ང་ཚོས་དགོས་མཁོ་བྱུང་ན་ཐག་གཅོད་ནན་པོ་བྱེད་ཀྱི་ཡིན་ཅེས་གསུངས་ཡོད་པ་རེད། དེའི་དོན་ནི། ཁོ་ཚོས་ཌོ་ལར་བཙོངས་ཏེ་ཝོན་ཉོ་རྒྱུ་དང་། ད་དུང་interest rate ཡང་ན་དངུལ་ཁང་གི་འཛའ་ཡར་སྤར་རྒྱུ་དང་། ཐག་གཅོད་ནན་པོ་གསུང་སྐབས་དེ་འདྲ་བྱེད་ཀྱི་ཡིན་མདོག་གསུང་གི་ཡོད་པ་རེད། དེ་ནས་སྙན་ཐོ་དེའི་ནང་མུ་མཐུད་གསུངས་པར། གནད་དོན་དབྱེ་ཞིབ་པས་གསུང་སྟངས་བྱས་ན། དངུལ་ལོར་ཝོན་གྱི་རིན་ཐང་ཞན་པོ་ཆགས་པར་དེ་ནི་རྒྱུ་མཚན་གཉིས་ཡོད་པར། རྒྱུ་མཚན་དང་པོ་དེ་ནི། ཀོ་རི་ཡ་མ་རྐང་ཁྲོམ་རའི་ནང་གི་མ་ཤེལ་གྱི་རིན་ཐང་མཐོ་བོ་དང་མགྱོགས་པོ་ཡར་འཕར་བ་ལ་བརྟེན་ནས། མ་རྩ་འཛུགས་མཁན་གྱི་ཚོང་ལས་དང་ཚོགས་པ་ཁག་གིས་ཁོ་ཚོས་མ་རྩ་འཛུགས་རྒྱུར་ཚོང་ལས་རིགས་དང་རྒྱལ་ཁབ། གླིང་ཕྲན་བཅས་ཀྱི་སྣ་མང་གི་མ་ཤེལ་དགོས་ཀྱི་ཡོད་པ་དང་། མ་ཤེལ་དེ་དག་རྒྱལ་ཁབ་དང་ཚོང་ལས་ཀྱི་རིགས་ཡང་ན་གླིང་ཕྲན་གཅིག་གི་ནང་འབོར་ཆེན་པོ་ཡོང་མི་ཆོག་པས། ད་ཆ་ལྷོ་ཀོ་རི་ཡའི་ནང་གི་ཚོང་ལས་མང་པོ་མ་ཤེལ་ཆེན་པོ་འཕར་ཏེ། མ་འཛུགས་བྱེད་མཁན་གྱི་ཚོང་ལས་དང་ཚོགས་པ་རྣམས་ཀྱིས་ཁོ་ཚོས་ལྷོ་ཀོ་རི་ཡའི་ནང་མ་ཤེལ་གྱི་རིན་ཐང་ཆ་ཤས་ཁོ་ཚོའི་འདོད་པ་ལས་མང་བར་ཆགས་ཀྱི་ཡོད་པར་བརྟེན། ཁོ་ཚོས་མ་ཤེལ་མང་པོ་བཙོང་བ་དང་། གཉིས་པ་དེ་ནི། སེམ་སང་དང་HK Hynix ལ་སོགས་པའི་ཚོང་ལས་དེ་དག་གིས་ཁོ་ཚོས་ཕྱིར་འདྲེན་ཡང་ན་export བྱས་ཏེ་ཚོང་ལས་ཀྱི་ཡོང་འབབ་རྣམས་ཨ་རིའི་ཌོ་ལར་ནང་ཐོབ་ཀྱི་ཡོད་པར། ཁོ་ཚོས་ཨ་རིའི་ཌོ་ལར་དེ་དག་ཀོ་རི་ཡའི་ཝོན་ནང་ཚུར་མ་བསྒྱུར་བར། ཁོ་ཚོས་ཨ་རིའི་ཌོ་ལར་དེ་དག་རྒྱལ་ཁབ་གཞན་གྱི་དངུལ་ཁང་ནང་བཞག་པ་དང་། ད་དུང་རྒྱལ་ཁབ་གཞན་གྱི་ནང་ཚོང་ལས་ཀྱི་མ་རྩ་འཛུགས་པ་སོགས་བྱས་པར་བརྟེན། ཁོ་ཚོས་ད་ཆ་རྒྱལ་ཁབ་ནང་ཡོད་པའི་ཚོང་ལས་མང་པོས་ཕྱིར་འདྲེན་ཡང་ན་export མང་པོ་བྱེད་ཀྱི་ཡོད་པ་ཡིན་ན་ཡང་། ད་དུང་ཁོ་ཚོས་ཝོན་ཡང་ན་ཀོ་རི་ཡའི་དངུལ་ལོར་ཝོན་དེ་ཡི་རིན་ཐང་མར་ཆག་བཞིན་ཡོད་པ། དེ་འདྲའི་གནས་བབ་ཡིན་པས། གནད་དོན་དབྱེ་ཞིབ་པས་དེ་འདྲ་གསུང་གི་ཡོད་པ་རེད། ཅེས་གསར་འགོད་སྙན་ཐོ་དེ་ཡི་སྙིང་བསྡུས་ད་གར་ཞུས་ཟིན་པ་ཡིན། དེ་རིང་གི་ལས་རིམ་ད་གར་མཚམས་བཞག་རྒྱུ་ཡིན། གལ་ཏེ་ལས་རིམ་དེ་ཡག་པོ་འདུག་དགོངས་ན་ཁ་བཏགས་ནོན་པ་དང་བརྒྱུད་སྐུར་བྱས་པ། གཞན་ཡང་Subscribe བྱེད་རྒྱུ་མ་བསྙེལ་བ་གནང་རོགས་གནང་། བཀའ་དྲིན་ཆེ། ལས་རིམ་རྗེས་མའི་ནང་མཇལ་ཡོང་།